Hello, hello. བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་ཕྱི་ནང་ལ་ཡོད་པའི་ཚང་མ་ལ་ཡ། གུས་པ་བསོད་ནམས་ཊོ་རོན་ཊོ་ནས་སྔ་དགོང་གསུམ་གྱི་དུས་གསུམ་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ། ད་དེ་རིང་རྣམ་པ་ཚོ་ལ་ཡང་བོད་རྒྱ་སྐོར་ལ་རོབ་ཅིག་བཟོས་ནས་བཤད་པ་ཡིན་ན་ཆ་ཤས། ད་རྒྱ་ནག་འདི་ཨ་ནི་ཟ་གི་རེད་པས་ལབ་ན། ད་ལྟ་རང་སང་ཉིན་གནངས་ཉིན་ཟ་ཡ་དང་ཟླ་བ་གཅིག་ལོ་གཅིག་གི་ནང་ཟ་ཡ་དེ་འདྲ་མ་རེད། ད་ཟ་ཡ་འདི་ད་ངེས་གཏན་ད་མ་སོང་ན་ད་གཏན་འཁེལ་བ་འདྲ་བོ་ཅིག་ཆགས་བསྡད་ཡོད། ད་ད་ལྟའི་གི་དཔལ་འབྱོར་གྱི་གནས་སྟངས། རྒྱ་ནག་གི་ཨ་ནི་དཔལ་འབྱོར་གྱི་གནས་སྟངས་བལྟས་པ་ཡིན་ན་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་ཆགས་བསྡད་ཡོད། ཁ་སང་པ་རུ་དོ་ཁོ་རང་ཚོ་གི་ད་དམར་ཤོག་གི་ཚོགས་པའི་གི་འགན་འཛིན་འདི་གིས་གི་ཀ་པའི་གི་ཐབས་ཤེས་ཞུ་ཅིག་མི་མང་ལ་ཡ་མགོ་སྐོར་བཏང་ཡ་ཐབས་ཤེས་བྱས་ཡོང་དུས་ག་ལ། ད་དཔལ་འབྱོར་གྱི་ཐོག་ལ་ག་འདྲས་ཟ་གི་ཡོད་རེད་ཞུ་བ་ཡིན་ན། ཁ་སང་ཉེ་ཆར་དུ་བ་ལ་ཡ་ཁོང་ཚོའི་གི་ད་དཔལ་འབྱོར་གྱི་གནས་སྟངས་འདི་སྒང་ལ་ཡ་ད་སྔོན་མའི་གི་བུ་ལོན་ཡོད་རེད་བ། གཞན་པ་ནས་ལུང་པ་འདི་འདྲས་ཀྱི་བུ་ལོན་གྱི་ཡ་གུན་གསབ་འདི་འདྲས་ཀྱི་ནང་ལོགས་ལ་ཡ་ཏིས་ཅིག་ཀ་བར་བྱས་འདུག་འདི་ཡར་བཏོན་ནས་ད་ང་ཚོ་དཔལ་འབྱོར་ཏིས་ཅིག་ཡང་ཡག་པོ་ཆགས་ཡོང་གི་འདུག་ཟེར་ཡ་ཅིག་མགོ་སྐོར་བཏང་ཡ་གི་གནས་སྟངས་འདི་འདྲས་སྒང་ལ་མགོ་སྐོར་བཏང་ཡོང་གི་ཡིན་ན་མི་མང་མགོ་སྐོར་ཐེབས་ཀྱི་ཡོད་རེད་ཟེར་ན་ཐེབས་ཀྱི་ཡོད་མ་རེད། དེང་སང་གཞོན་སྐྱེས་འདི་གས་རྒྱ་ནག་གི་གཞོན་སྐྱེས་འདི་གས་སློབ་སྦྱོང་ཐོས་རྒྱ་གོ་རྒྱ་འཛམ་བུ་གླིང་གི་གནས་སྟངས་ཏིས་མགོ་ཚོས་མཁན་ཡོད་པ་བྱས། འདི་འདྲས་ཀྱི་གནས་སྟངས་ལྟ་ནི། ད་གང་ལྟར་རྒྱ་ནག་གི་སྲིད་ཇུས་བོ་ལུགས་སྟངས་དེ་དང་པོ། ཨ་ནི་ཅང་ཙེ་མིན་ནས་ད་ཁོའི་གི་ལྟ་བ་ལྟ་གྲུབ་ནས་བྱས་ཨ་ནི་མར་སླེབས་པའི་སྐབས་ལ་ཨ་ནི་ཞི་ཅིན་ཕིང་སླེབས་པའི་ཁོའི་གི་རྐུབ་བཀྱག་ཟིན་པའི་སྐབས་ནས་བྱས་ཁོའི་གི་གདེང་ཚོད། Over confidence ལབ་ཡོད་རེད་བ། གདེང་ཚོད་འདི་ཨ་ནི་དཔེ་མ་སྲིད་ཀྱི་ཆེན་པོ་ཅིག་ལེན་བྱས་གོམ་པ་ཆེན་པོ་བརྒྱབ་ནས་ཁོའི་གི་སྲིད་ཇུས་མང་པོ་ཅིག་ཁོ་རང་གི་དཔལ་འབྱོར་གྱི་ཐོག་ལ་འགྱུར་བ་བཏང་ནས་ཨ་ནི་ཁོའི་གི་ད་རྩིས་འདི་མང་པོ་ཅིག་ཧ་ལོག་ཡོད་རེད། དང་པོ་འདི་ལ་ཁོའི་གི་སྔོན་མའི་གི་དམར་ཤོག་རང་ཡིན་པའི་གི་ངོས་འཛིན་བྱས་ནས་ཁོའི་གི་ད་འཛིན་སྐྱོང་ཅིག་བྱས་འདུག་དང་པོ་ཁོ་རང་ཚོ་ནང་ཁུལ་ལ་ཡ་ད་ཁོས་ཀྱི་གཏོར་བཤིག་མང་པོ་བཏང་ཡོད་རེད། དེའི་ནང་ནས་དཔོན་པོ་ཆེན་པོ་ཁག་གཉིས་གསུམ་ཤི་ཡོད་རེད། ད་བསད་རེད། ད་རྡོག་རྡོག་བཤད་པ་ཡིན་ན་ཁོང་ཚོས་རེད་བ། འོ་འདི་འདྲའི་བྱས་ཡོང་དུས་སྒང་ལ་ད་ནང་ཁུལ་ལ་དགྲ་མང་པོ་བཟོས། དེ་ནས་དཔོན་པོ་མང་པོ་ཅིག་ཁོས་ཀྱི་ཨ་ནི་ལྐོག་ཟ་རུལ་ཟ་ནས་ཡ་ཨ་ནི་འཛིན་བཟུང་བྱས་ནས་ཨ་ནི་དཀའ་ངལ་འཕྲད་བསྡད་རྒྱུ། བཙོན་ཁང་ནང་བླུགས་བཞག་རྒྱུ་དེ་འདྲའི་བྱུང་བ། ད་ཁོས་ཀྱི་དགྲ་མང་པོ་ཅིག་ཆགས་ནས་ད་ལྟའི་གི་གནས་སྟངས་འདི་ལ་ཡ་རྒྱ་ནག་གི་ད་དཔོན་པོ་མང་པོ་ཅིག་ཁོ་ལ་ཡ་དོགས་ཟོན་དང་མ་དགའ་བ་ཆགས་བསྡད་བྱས། ཁོ་རང་གི་ད་དོགས་ཟོན་ཆེན་པོ་ཅིག་ཆགས་བསྡད། ཚང་མ་ལ་འདིའི་གི་ཁོས་གི་ད་ལས་ཀ་ལམ་ལུགས་མང་པོ་ཅིག་འགྲོ་གི་ཡོད་མ་རེད། དེའི་སྒང་ལ་ཨ་ནི་ཁོས་གི་2019ནས་བྱས་ཚོང་འབྲེལ་མང་པོ་ཅིག་བསགས། ཏོག་དབྱིབས་ནས་བྱས་མ་ཨ་ནི་རྒྱ་ནག་གི་མི་མང་གི་ད་ཡིད་ཆེས་དང་མ་སོང་ན་ཆེན་པོ་ཅིག་བརླག་བྱས། ཁོའི་སྒང་ལ་རོ། ད་གང་ཐུབ་ཅི་ཐུབ་ཆགས་པའི་སྐབས་ལ། ད་ཁོས་ཀྱི་འདིའི་སྐབས་ལ་ཡ་ད་ཁོས་ཀྱི་རྫིག་པོ་མང་པོ་བྱས་ཡོད། ད་ཚོང་འབྲེལ་ཁག་བྱེད་ས་ལ་ཡ་སྡིགས་ར་བཏང་ས་ལ་བཏང་། འབོ་བཤད་བཤད་ས་ལ་བཤད། དེ་ནས་ཨ་རི་ལ་ཡ་ད་གང་ཡིན་ཟེར་ན་ཁོང་ཚོ་ལ་ཁྲོམ་ར་གི་མ་རྩ་དེ་དང་པོ་ནས་ཡོད་ཡོད་རེད་བ། ཨ་ནི་འདི་སྐབས་ལ་ད་ over expenditure, over product འདི་འདྲའི་བཏོན་བྱས་ཁོང་ཚོའི་གི་ད་འདི་བྱེད་དུས་ཇོ་བྷའི་ཌེན་གྱིས་ཞེ་དྲག་ཞེ་དྲག་འཇོན་ཐུབ་ཡོད་མ་རེད། དྲང་པོ་བཤད་པ་ཡིན་ན་རྒྱ་ནག་གི་སྒང་ལ་འདི་འདྲའི་ཅིག་སྒང་ལ་རོ་གནས་སྟངས་སྒང་ལ་འདི་འདྲའི་གནས་སྟངས་སྒང་ལ་ཨ་ནི་ཌོ་ནལ་ཊམ་ཡག་ག་ཡོད་རེད། ཡང་དྲང་པོ་བཤད་པ་ན་ཚོང་གི་སྒང་ལ་ཌོ་ནལ་ཊམ་ངན་པ་ཡོད་རེད། ད་ག་འདྲ་རྡོག་རྡོག་ག་རེ་ཞུ་གི་ཡོད་ལབ་ན། རྒྱ་ནག་གི་ཇུས་འདི་ཚོང་འབྲེལ་སྒང་ལ་བོ་བླུགས་ནས་ད་ private investor མང་པོ་ཅིག་མར་ཐོན་བྱས་ད་རྒྱ་ནག་ཡ་རྒྱ་གར་ལ་ཡ་ཨ་ནི་འགྲོ་ཡ་འདི་ཤུགས་ཆེ་རུ་ཆགས་ཡོད་རེད། ད་ག་ནང་ད་ད་ལྟ་ཚོང་པ་ཁག་ཁ་ཤས་ད་ལྟ་ཨེ་ཤི་ཡའི་ཁུལ་ནང་ལོགས་ལ་ཡ་གཡས་གཡོན་ཧྥི་ལི་པིན། ཝེད་ནམ་ད་འདི་གཡས་གཡོན་ཚང་མ་ལ་ཡ་ཆགས་བསྡད་ཡོད་རེད། ཨིན་ཝེ་སི་ཊར་མང་པོ་ཞིག་དོར་ཚར་རེད། ད་རྒྱ་ནག་ལ་ད་ལྟའི་ཆ་རྦད་དོར་ཡོད་ཟེར་ན་དོར་ཡོད་མ་རེད། ད་ལྟའི་མ་རྩ་ག་ལ་ག་ཙམ་ཅིག་བཟོ་གྲྭ་ཚང་མ་ཕ་གི་ལ་ཡོད་དེ་རེད་རོ། ཡིན་ནའི་ད་ཁོ་ཆགས་སྟངས་ཆགས་ལུགས་འདི་མ་ག་ལེ་ག་ལེ་ཟ་ཡོང་གི་རེད་མ་གཏོགས་ཅིག་གི་དེ་རིང་སང་ཉིན་ན་ཟ་ཡ་དེ་འདྲའི་སྐད་ཆ་མ་རེད། འདི་གཅིག་ཆགས་བསྡད་རེད། ད་དེ་ནས་ནི་ཁོང་ཚོ་གི་གདེང་ཚོད་ over confidence གཅིག་འདི་ཞི་ཅིན་ཕིང་ག་རེ་བྱས་ཡོད་ལབ་ན། ད་ལྟ་ད་ཕ་གི་ South Sea ཕི་ལི་པིན་སི་ད་འདི་ནས་ཡ་གི་གཡས་གཡོན་ཚང་མ་ལ་ཁོས་ཀྱི་དགྲ་མང་པོ་བསགས་ཡོད་རེད། རྙོག་དྲ་མང་པོ་བཟོས་ཡོད་རེད། ད་ནང་ད་རྒྱ་གར་གྱི་ནང་ལ་ཡ་ད་དམག་སྒར་མང་པོ་ཅིག་བཟོས་ཡོད་རེད། དེ་སྐབས་ལ་ཡ་སི་ཀིམ་ཕྱོགས་ནས་བྱས་ནས་ཡ་ཨ་སམ་ཕྱོགས་བྱས། ཨོ་ད་འདི་ནས་ཡ་ཚང་མ་མོན་རྟ་དབང་ནས་ཡ་མང་པོ་ཅིག་དམག་སྒར་བཟོས་འདུག་ད་རྒྱ་གར་གྱི་ཡ་ད་གཟབ་གཟབ་ཆེན་པོ་ཅིག་དོ་སྣང་ཆེན་པོ་ཅིག་རྒྱ་ནག་ལ་ཡ་ད་ག་འདྲས་འདི་བྱེད་དགོས་འདུག་ར། རྒྱབ་ལོགས་ནས་ག་འདྲས་བཅུས་ནས་ཡ་བཀུག་དགོས་འདུག་ད་འདི་འདྲའི་གི་སྒང་ལ་ཡ་ཨ་ནི་གནས་སྟངས་འགྲོ་བཞིན་པར་ད་རྒྱ་ནག་གི་ད་ལྟ་རྒྱ་ནག་ལ་ཡ་རྒྱ་གར་གྱི་རྒྱ་ནག་ལ་ཡ་བཅུས་སྟངས་འདི་ད་ལྟ་ད་མང་པོ་ཅིག་གི་ད་གནས་སྟངས་སླེབས་ཡོང་གི་འདུག་ད་དེང་སང་དྲ་རྒྱ་གི་ནང་ལ་རྒྱ་ནག་གི་སྐོར་ལ་རྒྱ་གར་གྱི་ཨ་ནི་མཁས་དབང་མང་པོ་ཅིག་གིས་ད་རྒྱ་ནག་གི་སྐོར་ལ་ཡ་མང་པོ་ཞེ་པོ་ཅིག་བཤད་ཡོང་དུས་སྒང་ལ་ད་རྒྱ་ནག་འདི་དཀའ་ངལ་ཅིག་སྒང་ལ་ལྷུང་ཡས་ཀྱི་ད་ངེས་གཏན་འཁེལ་ཚར། ད་འདི་གཅིག་འདི་རེད། གཉིས་པ་འདི་མ་འོངས་པ་ལ་ཨ་རི་གི་ད་ལྟ་ཨ་ནི་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ད་མི་ལི་ཊ་རི་བེ་སི་ཅིག་ད་ག་ལེ་ག་ལེ་ངེད་ཀྱིས་འདུག་ཆ་ལྟ་བ་ཡིན་ན་འཆར་གཞི་འཆར་སྣང་ཅིག་ཡོད་རེད། ཨ་རི་དང་རྒྱ་ནག་བར་དུ་ཨ་རི་དང་རྒྱ་གར་གྱི་བར་དུ་ལ་ཡ་ཨ་ནི་ད་ཁོང་ཚོ་སྲང་ལམ་ཅིག་བཟོ་ཡས་ཀྱི་དེ་འདྲའི་ཅིག་འགྲོ་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ར། གང་མགྱོགས་མགྱོགས་པོ་ཅིག་ལོ་ཁ་ཤས་ཀྱི་ནང་ལ་ཏན་ཏན་ཆགས་ཡོང་བསམ་གྱི་འདུག་འདི་ཆགས་སོང་ན་ད་རྒྱ་ནག་ཚར་ཚར། ད་རྒྱ་ནག་གི་སྒོ་རྩ་ལ་ཡ་ཨ་ནི་ཨ་རི་སླེབས་ཚར། ད་ཇ་པན་ཧྥི་ལི་པིན་ཕྱོགས་ལ་ཨ་རི་གི་བེ་སི་ཚང་མ་ཡོད་ཡོད་རེད། ད་སྔོན་མ་དེ་བ་ག་རེ་བསམ་གྱི་ཡོད་རེད་ལབ་ན་རྒྱ་ནག་གི་འབོར་བཤད་བཤད་ཡ་དང་ང་ཚོ་མངའ་འོག་བསྡུ་ཐུབ་ཡོད་ལབ་ཡ་དེ་རྒྱུ་མཚན་ག་རེ་ལབ་ན་ཨ་རི་དེ་ཐག་རིང་པོ་ཞེ་པོ་ཅིག་བྱས། ཨ་ནི་ཁོང་ཚོ་འདི་ནས་ནི་བེ་སི་དེ་འདི་ཨེ་ཤི་ཡ་གི་ནང་ལོགས་ལ་ཡ་ད་ག་ལ་གང་འཚམ་ཅིག་བཏུས་ཚར་ཡིན་པའི་གི་ཁོ་རང་ཚོ་གི་འོག་ཡིན་ཤག་ཤག་བྱས་བྱས་གད་ཁུག་ཅིག་བྱེད་ཐུབ་ཀྱི་མེད་པའི་གི་གདེང་ཚོད་ཅིག་སླེབས་བྱས་ད་ཨ་རི་འདི་ཐག་རིང་པོ་ཡིན་དུས་སྒང་ལ་ཨེ་ཊེག་བྱེད་དེ་དཀའ་ལས་ཁག་ཁག་ཆགས་ཀྱི་ཡོད་རེད་བ། མཚོ་བརྒལ་དགོས་རེད་བ་ད། འོ་འདི་འདྲ་ཡིན་དུས་སྒང་ལ་ཨ་ནི་ཁོང་ཚོ་གི་གདེང་ཚོད་འདི་སླེབས་ཡོད་རེད་བ། ད་ད་ལྟ་འདི་ལ་གནས་སྟངས་འདི་མ་རེད། མི་ལི་ཊ་རི་བེ་སི་ག་ས་ག་ལ་ཆགས་བསྡད་ཡོད་རེད། ད་ཁོང་ཚོས་ཀྱི་དམག་སྒར་མང་པོ་བཟོས་ཡས་འདི་ཨེ་ཤི་ཡ་ཡུ་རོབ་ཀྱི་ནང་ལོགས་བྱས། དེ་ནས་ད་ལྟ་དེ་ལྷོ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་གི་འདི་གི་ལྷོ་ཀོ་རི་ཡ་ལ་གནོན་ཤུགས་འདི་ཚོ་ཚང་མ་རྒྱ་ནག་བརྒྱུད་ནས་ད་དམག་སྒར་མང་པོ་བཟོས་ཚར། ད་འཛམ་བུ་གླིང་གི་ནང་རེད་བ། ད་གང་ལྟར་ཨེ་ཤི་ཡ་གི་ནང་ལ་ད་ཇ་པན་ཡོད་རེད། ཀྲུང་དེ་ཉེ་རེད་བ་གཅིག་ཨ་ནི་དེ་ནས་རྒྱ་གར་ཡོད་རེད་བ། ད་རྒྱ་ནག་འདི་ཨེ་ཤི་ཡའི་ནང་ལ་ཞུ་ཞུ་ཕ་ས་ལོས་ས་སྐྱེ་ཡོད་མ་རེད། རེད་བ། ད་ལྟའི་གནས་སྟངས་འདི་ལ་ད་གནས་སྟངས་འདི་ལ་ལྟ་ནས་ད་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གནས་སྟངས་ཡག་པོ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད་དེ། རྒྱ་ནག་བོ་ལུག་ཡ་དང་མ་འོངས་པ་ལ་རྒྱ་ནག་འདི་དམངས་གཙོ་ཆགས་ཀྱི་ཡོད་པ་འདི་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་མི་མཁས་དབང་མང་པོ་ཅིག་གིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་དམངས་གཙོ་ཆགས་ཡ་རེད། འདི་རྒྱུ་རྐྱེན་མང་པོ་ཅིག་ལ་ལྟ་ནས་བཤད་ཀྱི་ཡོད་རེད། ད་འདི་ཚོ་མཁས་དབང་མང་པོ་ཅིག་གིས་བཤད་ཀྱི་ཡོད་རེད། ད་འདི་བསམ་བློ་བསམ་བཏང་དགོས་རེད། ད་ང་ཚོའི་གི་དབུ་མའི་ལམ་འདི་ད་ལྟ་བར་དུ་ལམ་གཅིག་མ་འགྲོ་བའི་འདི་ཨ་ནི་གཅིག་ཁོང་ཚོས་ཀྱི་ང་རང་ཚོའི་གི་དབུ་མའི་ལམ་འདི་ལ་ཡ་ཕྱིར་ལོག་བྱེད་ཡ་འདི་ཁོང་ཚོས་ཡ་མ་བྱས་འདི་རྒྱུ་མཚན་འདི་ཨ་ནི་གནད་འགག་གཅིག་ང་རང་ཚོ་ནང་ཁུལ་ལ་ཐུག་ཡོད་རེད་བསམ་གྱི་འདུག་ར། དང་པོ་འདི་བོད་རྒྱ་བར་དུ་ལ་ཡ་གསང་ཉུལ་སོ་པ་མང་པོ་ཅིག་ང་རང་ཚོ་མི་ཆགས་བསྡད་ཡོད་རེད། རེད་བ། འདི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་དབུ་མའི་ལམ་འདི་འགྲོ་མ་ཐུབ་པའི་གནད་འགག་ཅིག་འདི་ཆགས་བསྡད་ཡོད་རེད། གཞན་པ་རྒྱ་ནག་ད་ལྟའི་གནས་སྟངས་འདི་ལ་ལྟ་ན་ཟག་བསྡད་པའི་སྐབས་ལ་རྒྱ་ནག་མི་མང་གི་གཞུང་ལ་ཡ་ཡིད་ཆེས་ཨ་ཐུབ་པའི་སྐབས་ལ་དམངས་གཙོའི་གི་ད་ལམ་ལུགས་ཀྱི་ལྟ་བ་འདི་འདྲས་ད་ལྟ་ད་ག་ལེ་ག་ལེ་ཐོན་ཡོང་བའི་དང་དགའ་མོས་བྱེད་མཁན་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ནང་པ་ཆོས་བྱེད་མཁན། ང་རང་ཚོ་གི་ནང་པ་བྱེད་མཁན་རྒྱ་ནག་གི་མི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་གི་གཅིག་བྱས། དེ་འདྲའི་ལྟ་ཡོང་དུས་སྐབས་ལ་རྒྱ་ནག་དེ་ཁ་ཕྱོགས་སྔོན་མ་ནས་ཆགས་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། མ་ཆགས་དགོས་རྒྱུ་མཚན་ང་རང་ཚོ་བསྟན་པ་བཤིག་ཡས་དེ་དགྲ་གིས་བཤིག་ཐུབ་ཀྱི་ཡོད་མ་རེད། ནང་ནས་རུལ་ནས་བཤིག་གི་ཡོད་རེད། སོ་པ་དེ་ཚོ། ད་ ད་སྔ་ཕྱི་བར་ལ་ཡ་བོད་པའི་གི་སོ་པ་མང་པོ་ཐོན་བསྡད་རྒྱུ་དེ་ཚོ་ད་གནད་འགག་ཆེ་ཡ་དེ་ཐོན་ཡོད་ར། ཆུང་བ་ག་ཚད་ཡོད་ར། ད་རྒྱ་ནག་ལ་མགོ་བཏགས་ནས་འགྲོ་མཁན། བོད་ལ་འགྲོ་མཁན་ག་ཚད་ཡོད་རེད། ད་ལྟ་བར་དུ་ག་ཚད་བྱུང་སོང་བ། དེའི་ནང་ནས་བརྒྱ་ཆ་100་ནས་བརྒྱ་ཆ་80་དངོས་གནས་ལྷག་བསམ་རྣམ་དག་སོ་སོ་གི་ནང་མི་དོན་དག་ཐུག་ཡ་དང་དེ་ནི་ཕྱིའི་གི་སྲིད་དོན་དོན་དག་ལས་ཀ་མ་བྱེད། སྤྱི་ཚོགས་ནང་ལ་མ་ཐོན་འདི་འདྲ་བྱེད་མཁན་གཅིག་ཡོད་རེད་བ། དེ་ལ་བཤད་ཡ་ཡོད་མ་རེད། ད་འདི་ན་བརྒྱ་ཆ་20་ཅིག་ཡོད་རེད། གསང་ཡུལ་སོ་པ། རྒྱ་ནག་ལ་ཡ་མགོ་གཉིས་མ་འཁྲབ་བསྡད་མཁན་འདི་ཚོས་ཀྱིས་ང་ཚོ་ལ་གནོད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཕྱག་ལས་གནང་བཞག་རྒྱུ་ཚང་མ་གཏོར་མཁན་འདི་རེད། ད་དཔེར་ན་ཆ་བཞག་པ་ཡིན་ན་སྔོན་མ་ཨོ་སི་ཀྲོ་ལི་ཡ་དུ་2008་ནས་ཨོ་སི་ཀྲོ་ལི་ཡ་བོད་རིགས་མཐུན་འབྲེལ་སྤྱི་མཐུན་ཚོགས་པ་ཟེར་ཞིག་སྔོན་མ་བཙུགས་འདུག་བ། ད་འདི་བཙུགས་མཁན་དང་པོ་འདི་ཚོ་ད་ལྟ་ད་སྔོན་མ་ནས་རོ། ག་ས་འདི་ཨ་མདོ་དཔལ་འབྱོར་ཚེ་རིང་ཟེར་མཁན་ཅིག་བྱུང་ཡིན་པ། རྗེས་ལ་རྒྱ་ནག་མགོ་བཏགས་ནས་བཞུགས་ཡོད་རེད་བ། འོ་འདི་བྱས་འདི་མཉམ་པོ་ལ་མང་པོ་ཅིག་ཚོགས་གཞོན་དེ་མིང་ག་རེ་ཟེར་དཀོན་མཆོག་གསུམ། འོ་ད་ལྟ་མིང་ཁོང་ཚོ་མི་དྲུག་ཅིག་ཡོད་བ། ཁོང་ཚོ་གི་ཚོགས་པ་བཙུགས་བྱས། ད་འདི་ནང་ལོགས་ཕྱིས་སུ་ཨ་ནི་ཆབ་སྲིད་བཙོན་པ་མང་པོ་ཅིག་འདི་ནང་ལ་ཡ་འཛུལ་བྱས་མགོ་སྐོར་ཐེབས་ནས། ཨ་ནི་བོད་ལ་འགྲོ་ཡོད་རེད། ཐེངས་མ་མང་པོ་འགྲོ་ཡོད་རེད། ཨོ་དེ་ནས་ཁོང་ཚོ་གི་འདི་འགྲོ་བའི་གི་ཨ་ནི་ད་ལྟ་བརྙན་ཐུང་མང་པོ་སྔོན་མ་ཐོན་སོང་བ། ད་འདི་ཚོ་བདེ་སྲུང་ལས་ཁུངས་ཀྱིས་ག་རེ་བྱེད་ཀྱི་ཡོད་རེད། ད་ཨེག་ཤན་གང་ཡང་ལེན་ཐུབ་མི་འདུག་བ། ཨོ་ད་གང་ལྟར་འདི་འདྲའི་གི་གནས་སྟངས་གཅིག་བྱེད་རོགས། ཨ་ནི་དེང་སང་འདི་འདྲས་བྱས་ནས་རྒྱ་ནག་ལ་མགོ་བཏགས་ནས་འགྲོ་མཁན་འདི་འདྲས། རྒྱ་ནག་གི་པཱ་སི་པོར་ཡོད་བསྡད་མཁན། ཕྱིས་སུ་བཟོས་བསྡད་རྒྱུ། ད་ལྟ་སྔོན་མ་ཨོ་སི་ཀྲོ་ལི་ཡ་ལ་འདི་ཚོ་མང་པོ་ཅིག་ཆབ་སྲིད་བཙོན་པ་རོ་ཚང་མ་འདི་བྱེད་མཁན་འདི་ཚོ་མང་ཆེ་རོ། མགོ་བཏགས་མཁན་འདི་ཚོ་ཡོད་རེད་དེ། ཡིན་ནའི་ཚང་མ་མ་རེད་བ་ཡང་རོ། ཡོད་བ་འདི་གས་ད་ལྟ་ད་ཨོ་སི་ཀྲོ་ལི་ཡའི་མི་གིས་ཧ་གོ་རེད། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་སྔོན་མ་ནས་མཐོང་བསྡད་ཡོད། ད་མི་འདི་ཚོ་གི་པར་དང་ཚང་མ་མཐོང་བསྡད་ཡོད། ཁོང་ཚོ་ག་བ་ག་བར་འགྲོ་འདུག་རྒྱ་ནག་གི་ལོ་གསར་དང་འདི་ཚོ་ཚང་མ་འགྲོ་རྒྱུ་ཚང་མ་ཁོང་ཚོ་གི་བརྙན་ཐུང་འདི་འདྲའི་སྐད་ཆ་བཤད་བསྡད་རྒྱུ་དེ་འགྲོ་བ། ད་གང་ལྟར་འདི་དང་འདི་འདྲ་བའི་འདི་འདྲས་ཀྱིས་ང་ཚོ་ལ་གནོད་ཆེན་པོ་ཞེ་པོ་ཅིག་ལམ་ཁ་བཀག་ཡོད་རེད་བ། ཡིན་ནའི་མ་འོངས་པ་ལ་ང་རང་ཚོ་གི་གནས་ཚུལ་ཡག་པོ་ཅིག་ཆགས་ཡོང་དུས་སྒང་ལ་ང་རང་ཚོ་བོད་པ་རང་གི་ད་གནོད་ཆེ་ཤོས་ཅིག་སྐྱེལ་གྱི་ཡོད་རེད། མེད་པ་བཟོ་གི་ཡོད་རེད་བ། ད་འདི་ཚོ་ལ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ང་རང་ཚོ་བོད་གཞུང་གི་ཨིན་ཊར་ནེ་ཤ་ནལ་ད་རྒྱ་གར་ཡིན་ན་CBI། ཨ་རི་ཡིན་ན་FBI། ད་FBI CBI འདི་འདྲའི་འཛམ་བུ་གླིང་ཚང་མ་རྒྱལ་ཁབ་སོ་སོ་སོ་ལ་ཡོད་རེད་བ། འདི་ཚོ་ཚང་མ་ལ་འབྲེལ་བ་བྱས་ནས་འདི་ཚོ་གི་མིང་སྤྲད་ནས་འདི་ཚོ་མི་འདི་ཚོ་ལ་དོགས་ཟོན་གནང་རོགས་གནང་། རྒྱལ་ཁབ་བར་དུ་ལ་ཡ་ཨ་ནི་སོ་པ་བྱས་ནས་རྒྱལ་ཁབ་དཀྲུག་མཁན་འདི་སྤྲད་པ་ཡིན་ན། ཁོང་ཚོ་ག་བར་འགྲོ་ན་དཀའ་ངལ་འཕྲད་ཀྱི་རེད། ཁོང་ཚོ་ལ་དོ་སྣང་སྤྲད་ཀྱི་རེད། ཁོང་ཚོ་ལ་ཡ་ག་རེ་ཡིན་ནའི་ཁོང་ཚོ་ལ་དོ་སྣང་མང་སྤྲད་དུས་ང་རང་ཚོ་ལ་ཡ་དཔེ་མ་སྲིད་ཀྱི་ཡག་པོ་ཆགས་ནས་ཁོང་ཚོ་ཕྱི་ལོགས་ལ་འགྲོ་ཡ་མེད་རྒྱུ་བཟོས་ཡོད། ད་འདི་ང་ཚོ་བོད་པའི་གི་སྐྱབས་བཅོལ་གྱི་ཡིག་ཅིག་བཏང་ཐུབ་ཀྱི་མེད་པ་རེད། ཡང་ན་བྱེད་ཐུབ་ཀྱི་ཡོད་མ་རེད་པས། ད་དེ་ཚོ་གི་ཐོག་ལ་ང་ཚོ་གསལ་བཤད་ཅིག་མི་འདུག་བ། གསང་ཡུལ་ག་ཚད་སེམས་སུ་ད་རེད་བ། ཅི་ག་ཡོད་མ། ད་ང་ཚོའི་ངོས་ནས་ཅིག་ཤུགས་རྒྱག་ཡ་འདི་སྒང་ལ་ད་དུང་ཁོང་ཚོ་ལ་མེ་སྒང་ལ་ཡ་སྣུམ་བཤོ་དགོས་རེད་བ། ད་བཙོན་ཁང་ཡིན་ན་བཙོན་ཁང་བདག་ཏུ་ག་བཙོན་ཁང་འདི་དྲག་རུ་བཟོ་ཡ་དང་མ་འོངས་པ་ལ་ཡ་ཕ་གི་མི་འདི་ལ་དཀའ་ངལ་འཕྲད་ཡ་ཅིག་གང་ལྟར་འགུལ་སྐྱོད་འབུར་ས་མེད་རྒྱུ་ཅིག་བཟོ་ཡ་འདི་ང་ཚོ་གི་ལས་འགན་རེད་བ། དེ་ང་ཚོ་གི་ད་ལྟ་བར་དུ་སུ་གཅིག་གིས་བྱེད་ཐུབ་ཀྱི་མི་འདུག་བ། ད་ང་ཚོའི་ནང་ཁུལ་ལ་ག་རེ་བྱེད་ཐུབ་ཀྱི་འདུག་ལབ་ན། དབུ་མ་དང་རང་བཙན་བར་དུ་ལ་ཡ་དཀྲུག་མགོ་ཚོས་ལ་མ་ཚོས་ལ་དེ་ཚོ་གི་དེ་ནི་སྡུག་རེ་སྡུག་ཚད་བཤད། དབུ་མའི་གི་རང་བཙན་ལ་སྡུག་ཚད་བཤད། རང་བཙན་ལྟ་གྲུབ་དེ་ཚོ་ད་ལྟས་བསམ་བློ་བཏང་སྟེ་དེ་ཚོ་གི་ཡ་དབུ་མ་ལ་ཡ་སྡུག་ཅག་བཤད་འདུག་གམ། དེ་ནི་རྒྱལ་བ་རིན་པོ་ཆེ་གི་མཚན་སྒང་ལ་སླེབས་ནི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་ཉེན་བརྩིས། ཨ་ནི་ཆོལ་ཁ་ཆོས་ལུགས་སྒང་ལ་སླེབས། ཨོ་འདི་འདྲའི་གི་གནས་སྟངས་ཤིག་སླེབས་འདུག་ང་ཚོ་བོད་པའི་གི་མཐུན་སྒྲིལ་འདི་ད་འཐོར་གི་ཡོད་རེད་ད། དངོས་གནས་ད་འདི་འདྲའི་གི་སྒང་ལ་ང་ཚོ་རྒྱལ་ཁབ་ཀྱི་སྒང་ལ་སླེབས་དུས་སྒང་ལ་མདོ་དབུས་ཁམས་གསུམ་ལྟ་ཡ་ཡོད་མ་རེད། ཆབ་སྲིད་ལངས་ཕྱོགས་སྒང་ལ་ལྟ་དུས་སྒང་ལ་སོ་སོ་ལྟ་བ་ལངས་ཕྱོགས་སྒང་ལ་འགྲོ་དགོས་རེད། འདི་འགྲོ་འདི་ཚོ་གནད་འགག་འདི་ཚོ་ཤེས་ཐུབ་པ་བྱེད་དགོས་རེད། ཆབ་སྲིད་ཀྱི་གོ་བ་འདི་འདི་རེད་ད། རེད་བ། དེ་འདྲས་བྱས་ན་ཡར་རྒྱས་འགྲོ་གི་རེད། ང་ཚོ་གི་པོ་ལི་ཊི་ཀལ་ཨོ་པོ་ནེན་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད་རྒྱལ་ཁབ་ནང་། རེད་བ། དེ་འདྲས་ཀྱི་བྱས་ཏེ་ཡར་རྒྱས་འགྲོ་གི་ཡོད་རེད། ལས་ཐོག་སྲིད་སྐྱོང་ཡིན་ན་རེད། ལས་ཐོག་བཀའ་བློན་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། རྣམ་པ་སུ་ཡིན་ན་འདི་ཚོ་ལ་ལྡོག་ཕྱོགས་དགོས་ཀྱི་ཡོད་རེད། ག་དུས་ཡིན་ན་བྱེད་དགོས་ཀྱི་ཡོད་རེད། ད་འདི་ཚོ་ལ་ཡང་བོད་གཞུང་ཁ་བཏང་ནས། རྒྱ་གུང་ཁྲན་གྱི་ལག་འབྲེལ་འདྲ་མི་འདྲ་བཟོས་ནས། ཨ་ནི་མི་སྒེར་ལ་ཡ་ཟུར་ཟ་བྱེད་ཀྱི་ཐོག་དཔེ་ཐབས་སྐྱོ་བོ། ང་ཚོ་ག་བ་རྗེས་ལུས་ཐེབས་རེད། ད་དེ་ང་ཚོའི་སྤྱི་ཚོགས་དེ་རེད་བ། ད་ད་ལྟ་ཨེ་ཤི་ཡ་གི་ནང་ལ་རེད་བ། ཨ་ནི་ཉེ་ཆར་ད་ལྟ་G2་གི་ནང་ལ་ཡ། G2་ཟེར་ན་ད་རྒྱལ་ཁབ་གཉིས་ཆགས་ཀྱི་ཡོད་རེད་བ། རྒྱལ་ཁབ་གཉིས་དེ་ཨ་རི་དང་རྒྱ་ནག་གཉིས་ཀྱི་བར་དུ་ལ་ཡ་ཚོང་འབྲེལ་ག་རེ་ཆགས་སོང་རེད་བ། Trade tariff་སྒང་ལ་ག་འདྲའི་གནས་སྟངས་ཆགས་སོང་རེད་བ། ད་ཁོ་ཚོ་ལ་དཀའ་ངལ་ཆེན་པོ་གཅིག over produce་གི་དཀའ་ངལ་གཅིག་བུ་ལོན་གྱི་དཀའ་ངལ་གཅིག་ད་མི་མང་དཔལ་འབྱོར་དཀའ་ངལ་འཕྲད་སོང་ན་ག་འདྲས་ཉོ་གས་ཅ་ལག་སུས་ཀྱིས་བེད་སྤྱོད་བཏང་གི་རེད། པེ་ཤ་མེད་ན། འདི་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་གནད་འགག་ཆེ་འུ་ཐུག་ཡས་གཅིག་འདི་རེད། གནད་འགག་གཅིག་རེད་བ། ད་ད་ག་ནང་ད་ད་ལྟ་ཨི་ཟི་རལ་ཧ་མ་སི་རེད་བ། ད་ཨི་རན། ཡུ་ཀེ་རེན། ར་ཤི་ཡ། ད་དེ་འདྲས་ཀྱི་ཨ་ནི་ལེ་བྷ་ནོན། ད་དེ་འདྲས་གནས་སྟངས་མང་པོ་ཞིག་སྒང་ལ་བལྟས་ཡོང་དུས་སྒང་ལ་ང་ཚོས་ཀྱི་overall་སྤྱི་ཡོངས་ཀྱི་འཛམ་བུ་གླིང་གི་ནང་ལ་ད་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ཐེབས་ཀྱི་ཡོད་རེད། ད་དཔལ་འབྱོར་གྱི་ཉམས་རྒུད་དེ་འཛམ་བུ་གླིང་ཁོ་རང་ལ་ཡ་ཤེག་ཆགས་བསྡད་ཡོད་རེད། ད་ད་ལྟ་འདི་མཁྱེན་པ་བྱེད་དགོས་རེད་རྣམ་པ་ཚོ། ད་ང་རང་ཚོ་དངོས་གནས་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན། ང་རང་ཚོའི་སྤྱི་ཚོགས་འདི་ད་གཅིག་སྒྲིལ་བྱེད་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་གསོད་པ་འདི་ཚོ་ལ་ཡ་ཁ་གཏད་བཅག་ཡས་ཀྱི་དུས་ཚོད་ཅིག་སླེབས་ཤག་གཞུག་མ་ད་གསོད་པ་འདི་ཚོ་རྔམ་ཚིག་ཞིག་མ་གཏོགས་མྱང་ཡ་རེད། ད་ཁོ་ཚོ་བོད་ལ་ང་ཚོ་གཞིས་བྱེས་མཉམ་འཛོམས་ཡོང་གི་རེད། དེའི་སྐབས་ལ་ཁོ་ཚོ་ད་ག་བ་སླེབས་ཀྱི་རེད། གནས་སྟངས་ག་རེ་ཆགས་ཀྱི་རེད། རེད་བ། རྒྱ་ནག་མི་གིས་ཡ་གསལ་བཤད་བྱེད་ཡོང་གི་རེད། སུ་སུ་གི་པེ་ཤག་ཟ་གི་ཡོད། སུ་སུ་གི་ག་རེ་བྱེད་ཀྱི་ཡོད་མེད། རྒྱལ་ཁབ་ཀྱི་ལ་ཡ་འདི་བྱེད་མཁན་ཚང་མ་ཐོན་ཡོང་གི་རེད། ད་དེ་དུས་ག་རེ་བྱེད་ཀྱི་ཡ། ད་ཟེར་བ་འདི་གས་ད་ལྟ་བར་དུ་རྒྱ་ནག་ལ་བྱེད་ཐུབ་ཡ་ཡོད་མ་རེད། མ་འོངས་པ་ལ་བྱེད་ཐུབ་མ་རེད་ཟེར་བཞིན་འདུག་བ། ད་impossible་འདི་possible་ཆགས་བསྡད་ཡོད་རེད། ད་ལྟའི་གནས་སྟངས་འདི་ལ། རེད་བ། ད་ང་རང་ཚོ་དངོས་གནས་འཐབ་རྩོད་བྱེད་མཁན་གྱི་འཐབ་རྩོད་བྱེད་ཡ་དུས་ཚོད་སླེབས་ཤག་ཉེ་ཆར་ད་ལྟ་ང་ཚོ་ད་གྲོས་ཚོགས་འོག་མ་ནས་ཡ་Tibet Policy Act་འདི་ཡག་པོ་རེད་ཟེར་བ། ད་ག་ནང་ད་ད་ལྟ་དམག་གི་འདི་sanction་འདི་ཡུཀ་རེན་འདི་སྒང་ལ་ད་མང་པོ་ཅིག་ཡ་འདི་བྱས་ཡོང་གི་འདུག་ད་ཨ་རི་གི་ཁྲིམས་མང་པོ་ཅིག་ཡ་གནས་ཚུལ་ཡག་པོ་ཡག་པོ་དེ་འདྲས་ཆགས་ཡོང་གི་འདུག་ཁྲིམས་མང་པོ་ཅིག་གསར་པ་བཟོས་ཡོང་གི་འདུག་རེད་བ། དེ་ཚོ་ང་ཚོ་ལ་གཏམ་བཟང་རེད། ད་གནས་ཚུལ་དེ་ང་ཚོ་ལ་ཡ་ཤུགས་ཆེ་རུ་ཆེ་རུ་ཆེ་རུ། རྒྱ་གར་དང་ཨ་རི་གཉིས་ཀྱིས་ད་ད་ལྟ་བོད་པའི་གི་ཐོག་ལ་ད་ད་ལྟ་བྱེད་ཡས་ཀྱི་དུས་ཚོད་ཏིག་ཏིག་གོ་སྐབས་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ད་ད་ལྟ་འདི་ལ་འཁྲབ་ཐུབ་པ་ཡིན་ན་འཁྲབ་ཐུབ་པ་རེད། འདི་འཁྲབ་མ་ཐུབ་ན་རྒྱ་ནག་འདི་ཡར་འབར་སོང་ན། དཔལ་འབྱོར་སྒང་ལ་ཆག་སོང་ན། ཡང་མི་ཚང་མ་དཔལ་ལས་ཁྲག་ཁ་ཕར་མ་འགྲོ་རང་འགྲོ་ཆགས་ཡོད། ད་ལྟ་དཔལ་ལས་ཁྲག་ཡ་ད་རྒྱ་ནག་གི་སྔོན་མ་ནས་རོ། ང་ཚོ་ལ་མ་གཏོགས་རེ་ས་ཁོ་ར་ཡོད་མ་རེད། ག་རེ་མོ་ག་རེ་བྱེད་ན་དེ་ལ་སླེབས་ས་རེད་ཟེར་བྱས་འདི་ཆགས་སྡོད། ད་ད་ལྟ་དཀའ་ངལ་ག་འདྲ་འཕྲད་ཀྱི་འདུག་ཁོང་ཚོ་གི་ཚོང་འབྲེལ་over product་འདི་ཚོ་ད་མེག་སི་ཀོ་བརྒྱུད་བཏང་གི་ཡོད་རེད། ད་ཨ་རི་ལ་དེ་གིས་ཀྱི་འུ་ཐུག་པོ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་རེད་བ། ང་ཚོ་ད་ཕྱོགས་ཡོངས་ཚང་མ་ཆ་བཞི་ཀ་ཕྱོགས་བཞི་ཀ་ནས་བལྟས་བྱས། ཨ་ནི་བསམ་བློ་བཏང་ནས་ང་རང་ཚོ་ད་དངོས་གནས་ཀྱི་ད་གནས་ཚུལ་ཆུང་ཙག་ཅིག་ལ་མ་མཐུན་ནས་རེད་བ། ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་ཕྱོགས་རིས་འདི་བྱས་ཤིག་འདུག་བ། ད་འདི་གིས་ང་ཚོ་གནོད་ཆེན་པོ་ཅིག་སྐྱེལ་གྱི་ཡོད་རེད། ད་འདི་ལས་རྒྱུ་འབྲས་འགྲོ་གི་མ་རེད། ད་ང་ཚོའི་གི་ད་བོད་རིགས་སྤུན་ཟླ་ང་ཚོའི་རྒྱལ་ཁབ་ཅིག་ལ་ཡ་ཆེད་དུ་ཨ་ནི་ད་རེས་འདི་ལ་ཡ་ད་སེམས་པ་གུ་ཡངས་བྱས། བསམ་བློ་ཆེ་བཏང་རོ། འཕྲལ་ཕུགས་རྒྱང་གསུམ་ལ་གནས་སྐབས་ཀྱི་ཆུང་ཆུང་ཅིག་མ་མཐུན་པ་འདི་ལ་ཡ་མ་བྱེད་པ་བྱས་རོ། ད་འདི་ལ་གུ་ཡངས་དགོས་རེད། གུ་ཡངས། གུ་ཡངས་འདི་མེད་པ་ཡིན་ན་ཨ་ནི་དེ་ནས་ཚག་ཕ་ནས་བདག་ལ་ནི་ཡོང་ངེས་ཁོ་རེ་ཡོད་མ་རེད་ད། རེད་བ། འོ་ད་རིང་འདི་འདྲས་ཅིག་ཡིན། ཨ་ནི་རྗེས་ལ་ཡང་བསྐྱར་ཞུ་ཆོག་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།